ན་མོ་ཤཱཀྱ་མུ་ན་ཡེ། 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 ད་རིང་འདི་མཁའ་ཁྱབ་བསྟན་འགྲོའི་མགོན་དཔུང་མཚུངས་ཟླ་མ་མཆིས་པ་རྒྱལ་དབང་ཀརྨ་པ་རིན་པོ་ཆེ་དབུར་བཞུགས་པའི་ཐོག་ནས་ཨ་ནི་བཀའ་བརྒྱུད་ཀྱི་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་མཁན་པོ་བླ་སྤྲུལ། ཨ་ནི་དགེ་འདུན་འདུས་ཚོགས་ལྷན་རྒྱས། ད་ག་ནང་བཞིན་ཕྱི་ནང་གི་ཨ་ནི་དད་སྦྱིན་ཕོ་མོ་བཅས་ཚང་མ་ལོག་ལ་ཞུ་ཡ་ལ། ཨ་ནི་ད་རེས་རྒྱལ་དབང་རིན་པོ་ཆེ་གིས་ཐུགས་བཞེད་གནང་པ་ལྟར་དུ། ང་ཡང་འདི་བཀའ་བརྒྱུད་ཀྱི་སྨོན་ལམ་དང་ཚོགས་རན་བཅས་ཡོད་པའི་སྐབས་དེ་ལ་ཡང་ཁྱུག་ཙམ་བཅར་ཡ་བྱུང་པ་འདི་ཞེ་དྲག་དགའ་པོ་བྱུང་། ཨ་ནི་གོ་སྐབས་འདི་བརྒྱུད་ནས་ཚང་མ་ལོག་ལ་ཡ་སྙིང་ནས་གུས་འདུད་དང་འབྲེལ་བའི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་གི་ཡོད། ཨ་ནི་ད་རེས་འདི་ང་ཚོ་འབྱོར་བའི་སྐབས་ལ་ཡ་ཨ་ནི་ཚང་མ་ལོག་གི་ཅིག་གང་ཅིའི་ཕ་གི་སྣེ་ལེན་ཅིག་དགའ་བསུ་ཨ་ནི་ཕ་གི་གཟབ་ཞིང་རྒྱས་པ་གནང་དེ་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ཨ་ནི། དེ་ཚང་མ་ལོག་མཁྱེན་གསལ་ལྟར་ད་ང་ཚོ་ཚང་མ་ལོག་སྤྱི་བཏང་སྟོན་པ་ཐུགས་རྗེ་ཅན་གཅིག་གི་ཨ་ནི་རྗེས་འཇུག་རེད། ཨ་ནི་དེའི་ནང་ནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་ཁག་འདི་གྱད་དེ་ཐོག་མར་ཅིག་ཀུན་སློང་བྱང་ཆུབ་ཀྱི་སེམས་རེད། བར་དུ་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་ཉམས་ལེན་གནང་ཡ་རེད། མཐར་ཨ་ནི་མངོན་པར་རྫོགས་པ་སངས་རྒྱས་ཡ་གི་ཅིག་ད་འབྲས་བུ་ཐོབ་ཡ་རེད། གང་ཅིའི་ཐོག་ལ་ཡ་ཁྱད་པར་ཟེར་ཡ་ད་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ལོག་གཅིག་པ་གཅིག་རྐྱང་རེད། ད་མི་འདྲ་ཡ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བརྒྱུད་པའི་རིམ་པ། ཐོག་མར་ཅིག་ཆུ་མགོ་གངས་ལ་ཐུག་ས་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་རེད། ཨ་ནི་བར་དུ་ད་ཅིག་སྒྱུར་བྱེད་ཀྱི་ལོ་ཙཱ་བ་ཚོ་རེད། ཨ་ནི་ཐ་མ་མ་ད་བླ་མའི་བླ་མ་གོང་མའི་གོང་མ་བྱས་བྱས་རིམ་པས་མར་བརྒྱུད་ཡོང་ཡག་གི་ད་བརྒྱུད་པའི་རིམ་པ་ཕྲན་བུ་མི་འདྲ་ཡིན་པ་རེད། དེ་ཡང་ཨ་ནི་ཅིག་ད་དགོས་པ་ཅིག་གདུལ་བྱའི་མཐའ་ཡས་པའི་གདུལ་བྱའི་ཨ་ནི་ཁམས་དང་མོས་པ་དང་དབང་པོ་དང་ད་དེ་འདྲས་ཀྱི་དགོས་པ་དང་བསྟུན་བྱས་ནས་ཨ་ནི་ཅིག་ད་གང་སོ་རེ་ཆོས་བརྒྱུད་རང་རང་སོ་སོའི་མིའི་ཐུན་མོང་མ་ཡིན་པའི་ཅིག་དགོས་ཆོས་ཟེར་ནས་མི་འདུག་གང་ལྟར་ཅིག་ད་ཅིག་ཤེས་པ་རྩལ་དུ་བཏོན་གནང་ཡག་དང་སྒྲུབ་པ་རྩལ་དུ་བཏོན་གནང་ཡག་དང་ད་དེ་འདྲས་ཀྱི་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད། འདི་ཡང་ཨ་ནི་ཅིག་ད་མི་དགོས་པ་ཁྱད་པར་ཅན་བྱས་བྱས་དཔེར་ན་ང་རང་ཚོ་ལྷ་ཚང་མ་ལོག་སངས་རྒྱས་ཚང་མ་ལོག་གཅིག་པ་རེད། སངས་རྒྱས་ལ་ཡང་མཁྱེན་པ་ལ་ཆེ་ཆུང་དང་ཐུགས་རྗེ་ལ་ཉེ་རིང་། ཨ་ནི་ད་ག་ནང་བཞིན་ནུས་མཐུ་ལ་ཡང་མགྱོགས་མྱུར་ཡོད་མ་རེད། དེ་ཡིན་ན་ཡང་ཅིག་ད་གདུལ་བྱའི་ཁམས་དང་མོས་པ་དང་བསྟུན་བྱས་ནས་ཨ་ནི་ཅིག་ལྷ་ཞི་བ་དང་ཁྲོ་བོ་དང་ཨ་ནི་ཅིག་ཞལ་ཕྱག་མང་པོ་དང་ཡང་ཞལ་གཅིག་ཕྱག་གཉིས་དང་ཨ་ནི་འཁོར་མང་པོ་དང་ཨ་ནི་ཡང་གཙོ་རྐྱང་དང་ད་དེ་འདྲས་ཀྱི་དཔེ་གི་རྣམ་པ་མི་འདྲ་བ་མང་པོ་ཡོད་རེད། ད་དེ་འདྲས་དེ་ལྟ་བུ་ཞིག་རེད། ཨ་ནི་ད་ལྟའི་དུས་སྐབས་འདི་ལ་ཡང་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གང་ལྟར་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་སྤྱིར་རྒྱ་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ཨ་ནི་ཕན་ཚུན་ངོ་ཤེས་ཡོང་ཡག་དང་ཕན་ཚུན་འབྲེལ་བ་ཡོང་ཡག་ཨ་ནི་ཅིག་ཁ་སོ་རེ་ཅིག་ཕན་ཚུན་འབྲེལ་ལམ་ཡོང་ཡག་ཨ་ནི་ད་ག་ནང་བཞིན་འཛམ་བུ་གླིང་གི་ནང་པ་ཚང་མ་ལོག་ དེའི་ནང་ནས་ནི་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཐུགས་མཐུན་དམ་གཙང་ཅིག་ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་བྱས་ཨོ་ཐུགས་སུ་བྱུང་བྱས་ཅིག་ཡོད་རེད། འདི་ཞེ་དྲག་གི་ད་དགའ་སྒོམ་འོས་པ་གནས་ཚུལ་ཡིན་པ་རེད། ཨ་ནི་དེའི་ནང་ནས་ད་ང་ཚོ་ཅིག་ས་སྐྱ་དང་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན། ངས་ནམ་རྒྱུན་ནས་ཞུ་གི་ཡོད། ང་ཚོ་ས་སྐྱ་པ་ཚོ་སྤྱི་བཏང་ཆོས་བརྒྱུད་ཚང་མ་དང་ཞེ་དྲག་འབྲེལ་བ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས། ད་ཡིན་མིན་ཅིག་མཁས་པ་ཚོས་ཡང་ཅིག་བརྡར་ཤ་བཅད་དུས་སྐབས་ལ་ཡ་ཅིག་བློ་གྲོས་ཀྱི་རྩལ་སྟོན་ཡག་གི་ཆེད་དུ་ཅིག་དགག་བཞག་གི་གནང་དེ་འདྲས་ད་ཡོད་ཀྱི་རེད། མང་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་དཔལ་ལྡན་ས་སྐྱ་པའི་གྲུབ་མཐའ་འདི་ཨེ་ནི་ཐོག་མར་དབུ་བརྙེས་མཁན། བར་དུ་སྲོལ་གཏོད་མཁན། ཐ་མ་ཨེ་ནི་ཕ་གི་དར་ཞིང་རྒྱས་པར་མཛད་མཁན་དེ་ཚང་མ་ལོ་ད་འཁོན་གྱི་བརྒྱུད་པ་ཚོས་གནང་བྱས་ཐུགས་རེད། ཨེ་ནི་འཁོན་ཚོ་ཐོག་མར་ཅིག་ག་ཞུ་རེད། ད་མཁན་སློབ་ཆོས་གསུམ་གྱི་དུས་ནས་མར་བྱས་བྱས་གང་ལྟར་ཅིག་མི་སྔ་འགྱུར་རྙིང་མའི་གི་ད་རིག་པ་འཛིན་པ་ཤ་སྟག་ཡིན་པ་རེད། འཁོན་ཀླུ་དབང་གསུང་དབང་དང་སྐུ་མཆེད་ནས་བྱས་པ་ཅིག་གི་ད་མི་ཐོག་མང་པོ་ཅིག་གི་རིང་ལ་ཡ། ཡི་དམ་ཡང་ཕུར་གཉིས་ཀྱི་སྒོ་ནས་ཨ་ནི་གྲུབ་པ་བརྙེས་པའི་གི་གང་ལྟར་སྐྱེས་བུ་ཤ་སྟག་ཅིག་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་རྙིང་མ་པ་ཚོ་ད་ང་ཚོའི་གི་མེས་པོའི་ཆོས་ལུགས་འདྲ་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་འཁོན་དཀོན་མཆོག་རྒྱལ་པོའི་སྐུའི་དུས་ལ་ཡ་ད་འགྲོ་དོན་དུས་ལ་བབ་པ་གཟིགས་ནས་ཨ་ནི་དཔལ་ལྡན་ས་སྐྱ་པའི་ད་གྲུབ་མཐའི་དབུ་བརྙེས་བྱས་འདུག་སེ་རེད། ཨ་ནི་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན་ད་ཁ་སང་ང་ཚོ་ད་དུས་ཚོད་ཧ་ལམ་ཧ་ལམ་གཅིག་པ་འགྲོ། ང་ཚོ་མི་དེ་མ་སོང་ན་སྤུ་གུ་ཚད་མ་ནང་བཞིན་དུས་གཅིག་ལ་ཡ་ད་འཁྲུངས་པའི་གི་དུས་གཅིག་ལ་ཡ་བྱུང་བའི་གི་གནས་སྟངས་ཐུག་སེ་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་ནི་གསར་མ་ཡིན་པ་གཅིག་པ་རེད། ཨ་ནི་དེའི་ནང་ནས། ད་རྗེ་བཙུན་གོང་མ་རྣམ་ལྔའི་གང་ལྟར་ཅིག་རིང་ལུགས་འཛིན་པ་ཀུན་གྱི་གཙུག་རྒྱན་དེ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོ་རེད། ངོར་ཆེན་རྡོ་རྗེ་འཆང་ད་དཔེ་མ་སྲིད་པ་རྗེ་བཙུན་གོང་མ་རྣམ་ལྔ་དང་ཁྱད་པར་མེད་པ་ང་ཚོས་བརྩི་གི་ཡོད། གང་ཡིན་ཟེར་ན་ཁོང་ད་སྐུ་རྒྱུད་ཀྱི་ཆ་ནས་བྱས་པ་ཡིན་ན་ཡང་འཁོན་གྱི་གདུང་རེད་དེ་ཡོད་རེད། ཁོང་གི་ཡབ་ངོ་མ་དེ་བཞི་ཐོག་གི་བདག་ཆེན་རྟ་དབོན་ཀུན་དགའ་རིན་ཆེན་ཞུ་ཡ་དེ་ཡིན་པ་རེད། ཨོ་ཨེ་ནི་ད་ག་ནང་བཞིན་བཅོམ་ལྡན་འདས་རང་ཉིད་ཀྱིས་བོད་ཀྱི་ད་ཡང་ནས་ཡང་དུ་བོད་ཀྱི་ལུང་བསྟན་པ་གནང་བྱས་ད་དེ་འདྲའི་གི་བོད་སྐྱེས་བུ་ད་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་ཡིན་ན་ཡང་སྤྱིར་བཏང་ཞུས་པ་ཡིན་ན་ག་སོ་ངོར་ཆེན་རྡོ་རྗེ་འཆང་ཐུགས་ག་སོ་རེད། ད་ཞེ་སར་མ་སོང་མ་ཞུས་པ་ཡིན་ན་སྤྱིར་བཏང་དབུ་མཁྲེགས་པོ་འགྲོ་གི་ཡོད་རེད། ག་སོ་ད་དངོས་གནས་དྲང་གནས་བོད་ཀྱི་མཚན་ལྡན་ཚུལ་ལྡན་སངས་རྒྱས་ཀྱི་གསུང་སྡུད་པ་པོས་བསྡུས། པཎྜི་ཏས་བཤད། གྲུབ་ཐོབ་རྣམས་ཀྱིས་བསྒོམ། ལོ་ཙཱ་བ་རྣམས་ཀྱིས་བསྒྱུར། མཁས་པ་ཡོངས་ལ་གྲགས་པའི་གི་ཆོས་ཅིག་མ་གཏོགས་པའི་ཡང་ཅིག་ཟབ་པོ་ཡོད་ཟབ་པོ་ཡོད་ཟེར་ཚད་ལ་ཡང་དབུ་ཆོག་མཁན་འདི་ཅིག་མིན་པ་རེད། དེ་ཡང་ཡིན་ནི་བའི་རང་ལུགས་ཀྱི་ཕ་གི་ད་གྲུབ་མཐའ་གཙང་མ་སྐྱོང་གནང་བྱས་ཨོ་དེ་འདྲས་ཀྱི་ད་སྐྱེས་བུ་དམ་པ་ཡིན་པ་རེད། ཨ་ནི་ངོར་ཆེན་རྡོ་རྗེ་འཆང་གིས་ད་ཀྱེ་རྡོར་གྱི་རྣམ་བཤད་མཛད་དེ་ཨ་ནི་དེའི་ནང་ལ་ཡ་ད་སྤྱིར་བཏང་དགག་བཞག་མང་པོ་གནང་ཡོད་རེད། ཅིག་དཔེར་ན་ཅིག་རྒྱ་གར་གྱི་པཎྜི་ཏ་ཡིན་ན་ཡང་ཅིག་ཡང་ཅིག་ཐུགས་ཀྱི་མ་འཐད་ས་དེ་འདྲ་ལ་ཡང་དགག་པ་གནང་ཡོད། རྒྱ་གར་གྱི་པཎྜི་ཏ་ཡིན་ན་ཡང་དགག་པ་གནང་ཡོད། ཡང་ད་ག་ནང་བཞིན་བོད་ཀྱི་ཡིན་ན་ཡང་ད་ཅིག་སྔ་རབས་ཀྱི་སྔ་རབས་ཟེར་ནས་མི་འདུག་གང་ལྟར་ཅིག་ད་ཅིག་ད་བཞེད་པ་འདྲ་མི་འདྲ་དེ་འདྲ་ལ་ད་ཏོག་ཙམ་དགག་པ་ཡོད་རེད། དེ་ཡིན་ན་ཡང་ངོར་ཆེན་རྡོ་རྗེ་འཆང་གིས་ད་མར་པ་ལོ་ཙཱ་ནས་བརྒྱུད་པ་དེ་དཔེ་ཤིན་ཏུ་ལུགས་ལེགས་པ་ཡིན་ནོ་ཟེར་ནས་བསྔགས་བརྗོད་མང་པོ་གནང་ཡོད། ད་ག་ནང་བཞིན་ད་ང་ཚོ་ད་ས་སྐྱ་གི་ཡིག་ཆ་དགེ་ལུགས་ཀྱི་དཔེར་ན་གྲྭ་ཚང་དེ་ཚོ་ལ་ཡ་གྲྭ་ཚང་སོ་སོ་ལ་ཡ་མེད་ཡིག་ཆའི་བླ་མ་ཟེར་ཡ་ཅིག་ཡོང་གི་འདུག་བ། ཡིག་ཆའི་བླ་མ་ཟེར་ཡ་ཁ་སོ་ད་དེའི་ཚོད་རུ་ང་ཚོ་ལ་ཡ་ས་སྐྱ་གི་ད་སྤྱིར་བཏང་ད་ཡིག་ཆ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡ་ད། གང་ཟེར་བ་རེད་ནི་རྗེ་བཙུན་གོང་མ་རྣམ་ལྔའི་དགོངས་པ་ཕུལ་དུ་བྱུང་བ། ཨ་ནི་མདོ་སྔགས་གང་གི་ཐད་ལ་ཡིན་ན་ཡང་གང་ཟེར་བ་རེད་ད་མ་ཞེ་དྲག་ཕ་གི་གསལ་ཁ་རུ་ཆེ་ཤོས་ཡོད་པ་དེ་ནི་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེའི་ཡིག་ཆ་ཡིན་པ་རེད། འདི་ནས་ཡིན་དུས་ན་ཀུན་མཁྱེན་གོ་བོ་རབ་འབྱམས་པའི་བསོད་ནམས་སེང་གེའི་ཕ་གི་ལྟ་བའི་ཤན་འབྱེད་ཐེག་མཆོག་གནད་ཀྱི་ཟླ་ཟེར་གྱི་ནང་ལ་དེ་ནས་ད་ཅིག་དབུ་མ་གི་ལྟ་བ་འདྲ་མི་འདྲ་ཡིན་མ་གསུངས་བྱས་ནས་ཨ་ནི་ད་ཟབ་པ་དང་རྒྱ་ཆེ་བའི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་སྤྲོས་བྲལ་གྱི་ལྟ་བ་དེ་བསྟན་ནས་སྔོན་བྱོན་པའི་ལོ་ཙཱ་བ་རྣམས་དང་ ད་ག་ནང་བཞིན་རྗེ་བཙུན་གོང་མ་རྣམ་ལྔ་དང་། མི་ལ་བཞད་པ་རྡོ་རྗེ་ལ་སོགས་པ་རྣམས་ཨེ་ནི་དགོངས་པ་གཅིག་དང་དབྱངས་གཅིག་ཏུ་འདི་ལྟར་བཞེད་དོ་ཟེར། ད་ལྟ་བ་གཅིག་པ་ཡིན་པ་གསུངས་པ་རེད། ད་ལྟ་བ་གཅིག་པ་ཡིན་ན་དེ་ལ་ལྷག་ཡིན་ན་གཅིག་རྒྱུ་གང་ཡང་ཡོད་མ་རེད། གཅིག་རྒྱུ་ཡོད་ཚད་དེ་ད་ལྟ་བ་གཅིག་པ་ཡིན་ན་དེ་ད་གས་འགྲིག་པ་རེད་མ་གཏོགས་ཅིག་ཆོ་ག་ཕྱག་ལེན་ཟེར་ཡ་འདྲ་པོ། ཅིག་རྔ་རྡུང་སྟངས་རོལ་མོ་དཀྲོལ་སྟངས་ཟེར་ཡ་འདྲ་པོ་དེ་ཚོ་ད་ཅིག་ད་ཆོས་བརྒྱུད་གཅིག་པ་ཡིན་ནའི་དགོན་པ་སོ་སོ་ལ་ཏོག་ཙམ་མ་འདྲ་ཡོང་གི་འདུག་དགོན་པ་སོ་སོ་སོ་ལ་གནང་སྟངས་འདྲ་ཏོག་ཙམ་ལུང་པའི་གི་སྐད་མ་འདྲ། དཔེར་ན་ཅིག་སྟོད་མངའ་རིས་ཀྱི་མི་དེ་ཚོ་དང་། ཅིག་མ་ནི་མ་ཅིག་ཨ་མདོ་མགོ་ལོག་མི་དེ་ཚོ་ཁོ་རང་བཞིན་གྱི་སྐད་གདངས་ཁོ་རའི་ཐོག་ནས་ཡིན་ནའི་མ་འདྲ་ཞིག་ཆགས་ཀྱི། གཅིག་པ་གཅིག་པ་ཡོང་ཤེས་ཡ་ཞིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ད་ཅིག་མི་ཤེས་མཁན་ཚོས་ཀྱིས་ད་ཨོ་ང་ཚོ་དང་འདྲ་གི་མི་འདུག་རོལ་མོ་དཀྲོལ་སྟངས་འདྲ་གི་མི་འདུག་རྔ་རྡུང་སྟངས་འདྲ་གི་མི་འདུག་ཟེར་རོ་ཅིག་དེ་འདྲས་བཤད་ཀྱི་ཡོད་རེད་མ་གཏོགས་དོན་དག་དེ་ཚོ་ད་ཆུང་ཙག་རེད། དོན་དག་སྙིང་པོ་འདི་ད་མི་ལྟ་བ་གཅིག་པ་ཡིན་པ་ཐུགས་སུ་གསུངས་ཡོད་རེད། ཨོ་དེ་འདྲས་བྱས་དུས་ག་ལ་ཡ་ད་ང་ཚོ་པའི་དངོས་གནས་དྲང་གནས་ཕ་གི་ད་གཅིག་པ་རེད་དེ་ཡོད་རེད། ཨེ་ནི་ད་ག་ནང་བཞིན་རྒྱལ་དབང་ཀརྨ་པ་སྐུ་གོང་མ་སྐུ་ཕྲེང་16་པ་ཆེན་པོ་ང་སྔ་མ་ལྷ་ས་ལ་ཡ་ཆུང་ཆུང་སྐབས་ལ་མཇལ་མྱོང་། དེ་དུས་ག་ལ་ཡ་ལྷ་ས་ལ་ཡ་ཚོགས་འདུ་ཆེན་པོ་ཚོགས་ཤིང་དེ་དུས་ང་ལོ་ཞེ་དྲག་ཆུང་ཆུང་རེད། ང་ད་སྤུ་གུ་ཆུང་ཆུང་གང་ཡང་ཅིག་མགོ་མི་ཐོན་གི་ཅིག་ཡོད་རེད། ཨེ་ནི་ཡིན་ནའི་རྒྱལ་དབང་ཀརྨ་པས་དཔེ་མ་སྲིད་ཐུགས་བརྩེ་ཆེན་པོ་གནང་བྱས་པའི་འཚོ་སྐྱོང་དུ་མ་སོང་ཆ་ཚང་གནང་ནས་དཔེ་ཤིན་ཏུ་དཔེ་བཀའ་དྲིན་ཆེན་པོ་ཡིན། ད་ག་ནང་བཞིན་རྒྱ་གར་ལ་སླེབས་ནས་ཨ་ནི་ད་ཅིག་ཆོས་ཚོགས་ཁག་རེད་དེ་འདྲས་ལ་ཡ་ད་ཡང་སེ་མཇལ་ཡག་གོ་སྐབས་བྱུང་། དེ་ནི་ད་བཞུགས་སྒར་བཞག་ས་ནི་མ་གི་ལྡི་ལི་ལ་ཨ་ནི་སྙུང་གཞི་བཞེས་བྱས་དེ་དུས་སྐབས་ལ་ཡ་སྨན་ཁང་ལ་ང་ཆེད་མངགས་བཅར་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་དགོས་པའི་གསོལ་འདེབས་ཞུས། དེ་དུས་སྐབས་ལ་ཡ་དཔེ་ཐུགས་ཞེ་དྲག་གི་ཐུགས་བརྩེ་ཆེན་པོ་གནང་བྱས་ཐུགས་དགྱེས་ཚོར་ཆེན་པོ་གནང་། དེ་དུས་ངས་རྒྱུད་སྡེ་ཀུན་འདུས་ཆ་ཚང་ཞུས་ཚར་ཟིན་རེད། ཨ་ནི་དེའི་སྐོར་ལ་ཡ་ཁ་ཤོར་རེད། ཐུགས་སྣང་ཆེན་པོ་གནང་ནས་ད་རྒྱུད་སྡེ་ཀུན་འདུས་འདི་དཔེ་ཞེ་དྲག་གལ་ཆེན་པོ་འདུག་དེ་ཁྱེད་རང་གིས་ཆ་ཚང་ཞུ་ཐུབ་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ཨ་ནི་རྒྱུད་སྡེ་འདི་མ་གཞི་ད་སྤྱིར་བཏང་གསར་མའི་ད་རྒྱུད་སྡེ་ཚང་མ་ལོག་ཚུར་ཕྱོགས་བསྡུས་གནང་བྱས། ཞེ་དྲག་གི་ཕ་གི་ད་ཆོས་ཀྱི་མཛོད་ཆེན་པོ་ཆགས་ཡོད་རེད་དེ། ཡིན་ན་ཡང་ད་དུང་དེའི་ཐོག་ལ་ཡ་ཅིག་སྣོན་པའི་རུ་ག་རེ་ཅིག་ད་དུང་དེའི་ནང་ལ་ཡ་ད་སྤྱིར་བཏང་རྒྱུད་སྡེའི་ཁ་སྐོང་སྔས་མ་རྒྱུད་སྡེ་གི་ཁ་སྐོང་དེ་འདྲ་ཁ་ཤས་འགྲིག་པ་གནང་ཡག་གི་ཐུགས་བཞེད་བྱས་ནས་འགྲིག་གནང་མ་ཐུབ་པ། ད་ནི་དཀྱིལ་འཁོར་གྱི་ནང་ལ་ཡོད་རེད་དེ། ཡིན་ནའི་ཕྱག་དཔེ་ཚུར་ཕྱོགས་སྒྲིག་གནང་མ་ཐུབ་པ་དེ་འདྲའི་ཁ་ཤས་ཡོད་རེད། ད་དེ་ཚོ་ཡིན་དུས་པས་ངེས་པར་དུ་ཚུར་ཨ་ནི་ཕྱོགས་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲས་ཟེར་ཐུགས་སྣང་ཆེན་པོ་གནང་བྱས་ཐུགས་སུ་གནང་སོང་། ཨ་ཙི་དེ་འདྲས་ཡིན་དུས་ད་ནི་ཞེ་དྲག་ཕ་གི་བཀའ་དྲིན་ཆེན་པོ་ཡིན། ཨ་ནི་ད་ག་ནང་བཞིན་ད་ང་རང་ཚོ་ད་ཕྱིས་སུ་བྱོན་པའི་བསྟན་འཛིན་གྱི་སྐྱེས་བུ་ཅིག་ལ་ཡ་ད་མཁྱེན་ཀོང་མཆོག་གསུམ་དེ་དངོས་གནས་དྲང་གནས་ཀྱི་ད་ཐུབ་བསྟན་ཡོངས་སུ་རྫོགས་པའི་ཕ་གི་མངའ་བདག་ལྟ་བུ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་ཅིག་སྒྲུབ་ཐབས་ཀུན་འདུས་རེད། རྒྱུད་སྡེ་ཀུན་འདུས་རེད། གདམས་ངག་མཛོད་རེད། གང་ལྟར་ཅིག་ད་ཆོས་བརྒྱུད་རིས་སུ་མ་ཆད་པའི་དེ་ནས་ཅིག་དབང་ལུང་མན་ངག་ཚང་མ་ལོག་པའི་སྟོབས་ཆ་དུ་མ་སོང་ཟ་ཆོག་ཆོག་ཕ་གི་འཐུང་ཆོག་ཆོག་ཡོད་པ་འདི་ཨེ་ནི་ཁོང་རྣམ་པས་ད་ཐུགས་རྗེ་བཀའ་དྲིན་བརྟེན་ནས། གཞན་དེ་རིང་ཁ་སང་འགྲོ་གི་ད་ད་ལྟ་གཞི་ནས་བསྡུ་རུབ་བྱེད་དགོས་ཡིན་ན་ཨ་ལས་དབང་ག་འདྲས་ཡོད། བརྒྱུད་པ་ག་འདྲས་ཡོད་དེ་ཚོ་ཧ་གོ་ར་གོ་ཐུབ་ཡ་ཞེ་དྲག་དཀའ་ལས་ཁག་པོ་ཆགས་བསྡད་ཡོད། ཡིན་ནའི་ད་ལྟའི་དུས་ལ་ཡ་ད་ང་ཚོ་ཚང་མ་པའི་གནང་ཆོག་ཆོག་ཉམས་ལེན་གནང་ཆོག་ཆོག་རེད་དེ། ད་ཁོང་རྣམ་པའི་བཀའ་དྲིན་བསྐྱངས་ཡོད་རེད། ལྷག་པར་དུ་འཇམ་མགོན་ཀོང་སྤྲུལ་ད་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། ང་ཚོ་ས་སྐྱ་པ་ལ་ཆ་མཚོན་པ་ཡིན་ན་ཡང་ས་སྐྱ་ལ་ཡ་དམིགས་བསལ་གྱི་ཕ་གི་ད་ལམ་སྐོར་དགུ་ཟེར་ཡ་ཅིག་ཡོད་རེད། གདམས་ངག་ལམ་སྐོར་དགུ་ཟེར་ཡ་ཅིག་ལམ་སྐོར་དགུའི་ནང་ནས་དང་པོ་དེ་ལམ་འབྲས་ཡིན་པ་རེད། གྲུབ་ཆེན་བི་ཝ་པ་ནས་བརྒྱུད་པའི་ལམ་འབྲས། ད་ལམ་འབྲས་ལ་ནི་སྔ་མ་ནས་ད་ས་སྐྱ་པའི་ཡབ་ཆོས་ཐུན་མོང་མ་ཡིན་པ་བྱེད་ཅིག་ད་ཚོགས་བཤད་སློབ་བཤད་ཨ་ནི་ད་ག་ནང་བཞིན་གྱི་ཁྲིད་རྣམ་བཤད་ཨ་ནི་ད་ཅིག་ཟིན་བྲིས་ལ་སོགས་པ་ད་དེ་འདྲ་མང་པོ་དཔེ་ཆ་མང་པོ་ཡོད་རེད། ཡིན་ནའི་ལམ་སྐོར་ཕྱི་མ་བརྒྱད་པོ་དེ་ལ་ལམ་སྐོར་ཕྱི་མ་བརྒྱད་པོ་དེ་ད་རྒྱ་གར་གྱི་གྲུབ་ཆེན་སོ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 ས་མར་མན་ངག་བསྒྲིགས་པ་གནང་བྱས་ཏེ་དེ་ནས་མར་རིམ་པས་ས་སྐྱ་ལ་བརྒྱུད་ཅིག་ཡོང་བ་ཡིན་པ་འདྲ། འདི་གྱད་དེ་ལ་ཡ་རྩ་བ་ནི་རྒྱ་གར་གྱི་གཞུང་བྱས། དེའི་ཐོག་ལ་ཡ་རྗེ་བཙུན་གོང་མ་ཚོས་ད་མར་གསུང་འགྲེལ་པ་ཟེར་ནས་མི་འདུག་ད་མདོར་བསྡུས་བསྡུས་བསྡུས་ མདོར་བསྡུས་མདོར་བསྡུས་ཡོད་རེད། ནི་ད་ལྟ་ད་མང་ཆེ་ལུང་རྒྱུན་ཙམ་མ་གཏོགས་ཤ་ཤ་ཅིག་ཡོད་མ་རེད། དེ་ཡིན་ནའི་དེ་ནི་ཕྱིས་སུ་འཇམ་མགོན་ཀོང་སྤྲུལ་གྱིས་དེ་ཚང་མ་ལོག་ལ་ཡ་ཁྲིད་མཛད་ཅིང་། ལམ་སྐོར་ཕྱི་མ་བརྒྱད་ཡོངས་སུ་རྫོགས་པ་ལ་ཡ་ད་ཁྲིད་གང་སོ་རེད། གསལ་ཁ་ཆེ་ཤོས་རྒྱས་ཤོས་དེ་འཇམ་མགོན་ཀོང་སྤྲུལ་གྱི་གསུང་རེད་དེ་ཡོད་རེད། འདི་ཡིན་དུས་ཙང་དཔེ་མ་སྲིད་པ་ད་བཀའ་དྲིན་ཆེན་པོ་བྱས་བྱས་འོ་འདུག་སེ་ད་ལྟ་ད་ག་ས་ད་ལོ་རྒྱུས་འདྲ་འདུག་སེ་ཞུ་ཡ་ཡིན། སྙིང་གི་མདོག་རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་ཡུལ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་ཆེན་པོ་ཡི། རྡོ་རྗེ་སེམས་དཔའ་དང་ཁྱོད་ཀྱིས་མི་ཕྱེད་པ་ནི་བརྩོན་པར་གྱིས། ཕྱེ་བས་ཐམས་ཅད་མཐོང་གྱུར་པ། རྡོ་རྗེའི་མིག་ནི་བླ་ན་མེད། ལྷུན་པའི་འདིར་པ། དཀྱིལ་འཁོར་ལེགས་པར་གཟིགས་པར་ལ་རེད། གཅིག་ཚུལ་ཤེས་ན། འདི་ནི་ཚུལ་ཤེས་པ་བྱ་བ་ཞིག་འདི་ལྟར་དམ་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཆོས་གསུངས་ལྟར། ལྷ་ཡི་སྤྱན་ནི་དག་པ་ཡིས། དེ་བཞིན་བདག་གིས་ཁྱོད་ཀྱི་འོ་མ་ཙམ་ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་ཧ། ཁྱོད་ཀྱི་འོ་མ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་ཧ། སརྦ་ཏ་ཐཱ་ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་ཧ། ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་ཧ། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་སུ་ར་ཏ་ཐཱ། སུ་ར་ཏ་ཐཱ་ཨ་ཧ། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་ཧ། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་ཧ། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་སུ་ར། ཨ་བྷི་ཥིཉྩ་སུ་ར་ཏ་ཐཱ་ཨ་བྷི་ཥིཉྩ་སུ་ར། ད་དེ་གི་ད་དབང་ཁྲུས་པ་ཡིན། དབང་མདོར་བསྡུས་རེད་ཤག་ད་དབང་དངོས་གཞི་དེ་གའི་ད་གའི་ཁྲུས་པ་རེད། ད་ད་ཅིང་ཞུས་པ་ནང་བཞིན། ད་ང་རང་ཚོ་ཚང་མ་ལ་ཅི་ལྟར་སྟོན་པ་ཐུགས་རྗེ་ཅན་གཅིག་གི་རྗེས་སུ་འཇུག་པ་རེད། ཨ་ནི་ལྷག་པར་དུ་ཡང་རྒྱལ་དབང་ཀརྨ་པ་སྐུ་གོང་མ། ད་ང་དཔེ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཆུང་ཆུང་སྐབས་ནས་དཔེ་མ་སྲིད་པའི་ཐུགས་བརྩེ་ཆེན་པོ་གནང་བྱས། བཀའ་དྲིན་ཆེན་པོས་བསྐྱངས་ནས་དཔེ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་ལྟ་སྐུ་ཕྲེང་17པ་ཡང་ཨ་ནི་ཐོག་མར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ནང་ལ་མཇལ། དེ་ནས་ཨ་ནི་ད་བརྟན་བཞུགས་ལ་སོགས་པ་དེ་འདྲའི་སྐབས་ལ་ཡང་ཚར་མང་པོ་མཇལ། ལྷག་པར་དུ་ཡང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་གསང་འདུས་ཀྱི་རྒྱུད་ཀྱི་བཤད་པ། འགྲེལ་པ་བཞི་སྦྲགས། ད་ལོ་གཅིག་གཉིས་ཅིག་གནང་རེད། གང་ལྟར་ལོ་རེར་ཏོག་ཏོག་བྱས་བྱས། དེ་འདྲ་ཅིག་ད་ཆོས་ཚན་རྒྱ་ཆེན་པོ་འདི་ཆ་ཚང་ང་ཚོ་ལྷན་རྒྱས་ལ་གསན་བྱས་པའི་ཞེ་དྲག་གི་བར་ད་དངོས་གནས་དྲང་གནས་ཀྱི་བའི་ཆོས་དམ་ཚིག་གི་བར་གྱི་འབྲེལ་བ་ཤིན་ཏུ་བར་གྱི་ཟབ་པོ་ཡོད་ངེས་དེ་འདྲ་ཞིག་ཡིན། རིན་པོ་ཆེ་ད་དཔེ་མ་སྲིད་པའི་མཛད་པ་རླབས་ཆེན་པོ། ཨ་ནི་ད་བསྟན་པ་སྤྱི་དང་ལྷག་པར་དུ་ཡང་ཨ་ནི་ད་དེ་སྨོན་ལམ་གྱི་སྐབས་ལ་ཡང་ཅིག་གཙོ་བོ་དགེ་འདུན་པ་ཚོ་གི་ཨ་ནི་འདུལ་བའི་བཅས་ཁྲིམས། འདུལ་བ་གི་བར་གྱི་བཅས་ཁྲིམས་ཚུལ་བཞིན་དུ་ཡོང་ཡག་ལ་ཡང་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས། ཐུགས་སུ་གནང་བ་དེ་ལ་ཚང་མ་ལོག་གི་མི་ཞེ་དྲག་བསྔགས་བརྗོད་ཞུ་གི་འདུག་ང་རང་ཡིན་ནའི་དངོས་གནས་དྲང་གནས་པའི་ཁ་ཙམ་ཚིག་ཙམ་མ་ཡིན་པའི་སྙིང་ནས་ཕ་གི་རྗེས་སུ་ཡི་རང་ཞུ་གི་ཡོད། གང་ཡིན་ཟེར་ལབ་པ་ཡིན་ན་ཨ་ནི་བསྟན་པའི་རྩ་བ་ཡིན་པའི་འདུལ་བ་སློབ་གསོ་བྱས་ནས་གསུངས་པ་རེད། སྔ་མོ་བོད་ནས་ལོ་ཙཱ་བ་ཚོ་རྒྱ་གར་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་བོད་མི་བགྲེས་པོ་ཚོས་བསླབ་བྱ་སྐྱོན་ཡག་ལ་ཡ་བསྟན་པའི་རྩ་བ་ཡིན་པའི་འདུལ་བ་སློབ། ཨ་ནི་དེ་ཡ་ འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོས་ཀྱང་ད་འདི་བས་ཨེ་ནི་བསྟན་པའི་གནད་འགག་མཁྱེན་པའི་གི་བསླབ་བྱ་རེད། གང་ཡིན་ཟེར་ན། ཨེ་ནི་ཅིག་གི་དམ་པའི་ཆོས་འདུལ་བ་ཉམས་ལེན་གནང་མཁན་གྱི་རབ་ཏུ་བྱུང་བ། ཨེ་ནི་ངུར་སྨྲིག་གི་གོས་འཆང་བ་དེ་འདྲས་ཀྱི་ཕ་གིའི་རྟེན་གཞི་མེད་པ་ཡིན་ན། རྣལ་འབྱོར་པ་རྟོགས་པ་མཐོན་པོ་དེ་འདྲས་མང་པོ་ཡོད་པ་ཡིན་ན་ཡང་ཨེ་ནི་བསྟན་པ་རྣལ་མ་ཞིག་ཡོང་གི་མ་རེད། དེ་འདྲས་ཡིན་དུས་ཙང་ནས་ཨེ་ནི་འདུལ་བའི་ཕ་གིའི་ད་བཅས་ཁྲིམས་འདུག་སེ་གནང་ཡ་དེ་དངོས་གནས་དྲང་གནས་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལོག་ལ་ཡ་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་བྱུང་ཤག་ཨེ་ནི་ད་ག་སོགས་རེད། འདི་ཡིན་ནའི་ཕ་གི་ད་རྗེས་སུ་ཡི་རང་ཞུ་གི་ཡོད་ལ། ཨེ་ནི་ད་ག་ནང་བཞིན་རྣམ་པ་ཚོ་ཡིན་ནའི་མི་རིན་པོ་ཆེ་གི་ད་བཀའ་སློབ་ཇི་ལྟར་གནང་པ་ནང་བཞིན་གྱི་ཨེ་ནི་ཚང་མ་ལོག་གི་ཕ་གི་ད་ཉམས་བཞེས་ཨེ་ནི་ཚུལ་བཞིན་དུ་ཕ་གི་ད་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གང་སོང་བར་ད་དེ་རིང་ཁ་སང་སྤྱིར་བཏང་ཆོས་ལ་དོན་གཉེར་བྱེད་མཁན་མང་པོ་ཡོད་རེད། སྔ་མོ་ང་རང་ཚོ་བོད་ལ་ཡོད་པ་ཡིན་ན་ད་ཅིག་སོ་སོའི་ལུང་པའི་ནང་ལ་ཡ་ག་རེ་བྱུང་བ་དེ་ག་རེད་མ་གཏོགས་ཕྱི་ལོགས་མི་ཡིས་ཤེས་ཡ་གང་ཡང་ཡོད་མ་རེད། ཕྱིའི་གནས་ཚུལ་ང་ཚོས་ཤེས་ཀྱི་ཡོད་མ་རེད། ནང་གི་གནས་ཚུལ་ང་ཕྱི་ལོགས་ཤེས་ཀྱི་ཡོད་མ་རེད། ང་རང་ཚོ་བོད་རང་གི་སྒོ་བརྒྱབ་བྱས་ཀྱི་ནང་ལ་འཛུལ་ནས་ག་རེ་ག་རེ་བྱེད་བསྡད་པ་དེ་ག་ད་ག་རེད་མ་གཏོགས་ཤ་ཤ་ཡོང་ཡོད་མ་རེད། ད་དེ་རིང་ཁ་སང་ཨ་ནི་ད་སྒོ་དེ་མ་སོང་ཆ་ཚང་ཕྱེ་ནས་ད་ང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་ཚང་མ་ཕྱི་ལོགས་ཤེས་ཀྱི་ཡོད་རེད། ཕྱི་ལོགས་མི་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། དེ་འདྲས་ཀྱི་ད་དུས་ཚོད་དུས་སྐབས་ཁྱད་མཚར་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་བྱས་ན་ཞེ་དྲག་ཡག་པོ་རེད། ཕྱོགས་གཅིག་ནས་བྱས་ན་ཡང་ཅིག་ད་རྣམ་གཡེང་གི་ཕ་གི་ད་སྒོ་མོ་དེ་མ་སོང་ཕྱེ་ཡོང་དུས་སྐབས་ལ་ཡང་སྐྱོན་ཡང་མང་པོ་ཡོད་རེད། དེ་གང་ལྟར་ཡང་ད་དེ་རིང་ཁ་སང་བསྟན་པ་སྤྱི་དང་བྱེ་བྲག་ཕ་གི་ཤིན་ཏུ་ཕ་གི་ད་ཉག་ཕྲ་བའི་དུས་སྐབས་དེ་འདྲས་ཅིག་ལ་ཡང་ཨ་ནི་ཚང་མ་ལོག་གི་མི་ཐུགས་ཁུར་བཞེས་བྱས་དངོས་གནས་དྲང་གནས་ཀྱི་བསྟན་པ་རྣམ་དག་ཅིག་རང་གི་ཉམས་ལེན་གནང་ཡ་ཡིན་ན་ཡང་བསྟན་པ་རྣམ་དག་ཅིག་གཞན་ལ་འཆད་སྤེལ་གནང་སྟངས་ཡིན་ན་ཡང་དངོས་གནས་དྲང་གནས་མི་ཚད་ལ་མཐུན་པ་ཅིག་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་དེ་རིང་ཁ་སང་དུས་སྐབས་འདི་བསྟན་པ་ཡར་རྒྱས་གོང་འཕེལ་འགྲོ་ཡག་གི་ག་ཞུ་དགོས་རེད། དུས་སྐབས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ཡང་ཡག་པོ་མ་བྱས་པ་ཡིན་ན་ཡང་དེ་དེ་བཞིན་གྱི་ཉེན་ཁ་དུ་མ་སོང་ན་ཆེན་པོ་གཅིག་གི་སྒང་ལ་སླེབས་ཡོད་པ་ཡིན་དུས་རྩ་ནས་ཨེ་ནི་ཚང་མ་ལོག་གི་ཐུགས་ཁུར་བཞེས་བྱས་སྔོན་གྱི་ང་རང་ཚོའི་འགྲེལ་པ་ཚོའི་ནང་དེ་འདྲ་གསུངས་འདུག་ག་སྤྱོད་པ་འདུལ་བ་དང་མཐུན་པ། སྒོམ་པ་མདོ་སྡེ་དང་མཐུན་པ། བཤད་པ་མངོན་པ་དང་མཐུན་པ། གསང་སྔགས་རྒྱུད་སྡེ་དང་མཐུན་པ་ཟེར་ནས། འོ་ད་དེ་འདྲ་ཞིག་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་ཡིན་མིན་ག་སོགས་རེད། རང་གི་རྒྱུད་ལ་ཡིན་ན་ཡང་ཚོགས་ཆེན་པོ་རྫོགས་རྒྱུ་རེད། དེ་གཞན་ལ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་རྒྱུ་རེད། སངས་རྒྱས་ཀྱི་མཚན་ཙམ་ཐོས་པ་ལ་ཡང་ཕན་ཡོན་ཆེན་པོ་ཡོད་པར་གསུངས་པ་རེད། དེ་དངོས་གནས་དྲང་གནས་མི་ཆོས་འཆད་སྤེལ་གནང་བྱས་ཨ་ནི་ག་ས་ག་ལ་ཡང་ཁྱབ་སྤེལ་བྱུང་བ་ཡིན་ན་ད་དཔེ་མ་སྲིད་པའི་དགེ་མཚན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་དེ་དེ་བཞིན་དུ་ཕ་གི་ཕྱག་བཞེས་སུ་གནང་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་ང་རའི་ངོས་ནས་ཡིན་ན་ཡང་ད་ང་རང་ཚོ་བོད་ཆོས་དམ་ཚིག་གི་འབྲེལ་བ་ཟབ་པོ་ཞེ་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཙོ་བོ་ད་རྒྱལ་དབང་ཀརྨ་པ་རིན་པོ་ཆེ་དབུར་བཞུགས་པའི་ཨ་ནི་ཅིག་ད་འདི་ཕན་ཡོད་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོག་མི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཨ་ནི་རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་འབད་མེད་ལྷུན་གྱིས་གྲུབ་པ་དང་། ད་ག་ནང་བཞིན་དགེ་འདུན་གྱི་སྡེ་ཚོ་ཡིན་ན་ཡང་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་བཤད་སྒྲུབ་ཆོས་སྤྱོད་བཅུ་ཡི་བྱ་བས་དུས་འདའ་བ་དང་། དེ་དག་གི་ཐུགས་རྗེ་ལ་བརྟེན་ནས་ཨ་ནི་ཡངས་པའི་རྒྱལ་ཁམས་ཀུན་ཏུ་ཡིན་ན་ཡང་ཅིག་ནད་མུག་འཁྲུག་རྩོད་ལ་སོགས་པ་སྙིགས་ལྔའི་རྒུད་ཚོགས་མཐའ་དག་རང་སར་ཞི་ཞིང་ཨ་ནི་མཐུན་རྐྱེན་ལེགས་ཚོགས་གོང་འཕེལ། དངོས་གནས་དྲང་གནས་ཕ་གི་ད་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་ལ་ཡ་དེ་ནས་སྨོན་ལམ་ཞུ་གི་ཡོད།